ཁ་བའི་མི་སྣའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོའི་ད་རིང་གི་སྐུ་མགྲོན་དེ་ཨ་རིའི་ཀེ་ལི་ཧྥོར་ནི་ཡ་ནང་ལ་རྟེན་གཞི་བྱས་པའི་གུ་གལ་ཚོང་གཉེར་ཁང་གི་ལས་འཆར་འགན་འཛིན་བསོད་ནམས་དོན་ལྡན་ལགས་ཡིན། ཕྱི་ལོ་2006་ལོ་ལ་UC་བྷར་ཀི་ལེ་གཙུག་ལག་སློབ་ཁང་གི་Haas School of Business་ནས་མཐོ་རིམ་སློབ་སྦྱོང་ལེགས་གྲུབ་བྱུང་བའི་རྗེས་སུ་གུ་གལ་ཚོང་གཉེར་ཁང་ནང་ལ་ཕྱག་ལས་གནང་འགོ་བཙུགས་ཡོད་པ་དང་། ད་དེ་ནས་འདས་པའི་ལོ་ངོ་13་ཙམ་གྱི་རིང་གུ་གལ་ཚོང་གཉེར་ཁང་ནང་ལ་ཕྱག་ལས་རིམ་པ་མང་པོ་ཞིག་གནང་ཡོད་རེད། ད་ལས་ཀའི་ཞོར་ལ་Buddhists at Google་ཞེས་པ་གུ་གལ་གྱི་ལས་བྱེད་ཚོའི་ནང་ཆོས་སློབ་སྦྱོང་བྱེད་སའི་ཚོགས་པ་ཞིག་བཙུགས་ཏེ། ད་ད་ལྟ་ཕན་བོད་པའི་བླ་མ་དགེ་བཤེས་མང་པོ་ཞིག་གུ་གལ་ལ་གདན་ཞུ་གནང་ཐུབ་ཡོད་རེད། ཕྱོགས་མཚུངས་ཁོང་གིས་གུ་གལ་དྲ་གནས་ཐོག་ལ་ད་སྐད་ཡིག་གཞན་པ་ནང་བཞིན་བོད་ཡིག་ཡང་ཕབ་སྒྱུར་ཡོང་ཐབས་ཐད་ལ་ཕྱག་ལས་གནང་མུས་རེད། བསོད་ནམས་དོན་ལྡན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བསོད་ནམས་ལགས་དང་པོ་བཀའ་འདྲི་ཞུ་ཡས་དེ། ད་བསོད་ནམས་ལགས་གུ་གལ་ཚོང་གཉེར་ཁང་དེ་ད་སྤྱི་བཏང་གི་ཚོང་ལས་ཁང་ཞེ་པོ་ཅིག་གཞི་རྒྱ་ཆེན་པོ་ཅིག་རེད། བྱེད་དུས་ཙམ་པ་བསོད་ནམས་ལགས་གུ་གལ་ཚོང་གཉེར་ཁང་གི་སྡེ་ཚན་ག་བ་ལ་ཕྱག་ལས་གནང་གི་ཡོད་ན། ཨ་ནི་ཕྱག་ལས་གཙོ་བོ་ག་རེ་གནང་གི་ཡོད་རེད། ད་ང་ད་ལྟ་གུ་གལ་ལ་ལས་ཀ་བྱས་ནས་ལོ་13་འགྲོ་སོང་རེད་བ། ཨ་ནི་ལོ་9་10་ཙམ་ངས་རྩིས་ཀྱི་ཐོག་ལ་ལས་ཀ་མང་པོ་བྱས་ཡིན་རེད་བ། ཨ་ནི་རྩིས་ད་འདྲ་མི་འདྲ་ཡོད་རེད་བ། ཨིན་ཇི་ཐོག་ནས་བཤད་ན་acquisition་ལ་ད་གུ་གལ་གྱི་ཀམ་པ་ནི་གཞན་པ་འདྲ་བོ་ཅིག་ཉོས་ན། ཨ་ནི་ལས་ཀ་རྩིས་ཀྱི་ལས་ཀ་མང་པོ་ཡོད་རེད་བ། འོ་དེ་འདྲ་འདྲ་བོ་དང་། ཨ་ནི་ཨེ་ཀའུན་ཊིང་ལས་ཀ་འདྲ་བོ་དེ་འདྲའི་ལས་ཀ་མང་པོ་བྱས་ཡིན། ཨ་ནི་ད་ད་ལྟ་ལོ་2་འགྲོ་སོང་། ང་ད་ལྟ་གུ་གལ་ཀ་ལའུ་ཌི་ལ་ད་ལྟ་ང་སི་ནི་ཡར་མེ་ནེ་ཇར་བྱས་ནས་ལས་ཀ་བྱེད་བསྡད་ཡོད་ལགས། ད་གུ་གལ་ཀ་ལའུ་ཌི་དེ་ཡང་གུ་གལ་ཚོང་གཉེར་ཁང་གི་སྡེ་ཚན་གལ་ཆེ་བ་ཅིག་ཆགས་ཀྱི་ཡོད་ས་རེད་པས། ལགས། ད་གུ་གལ་ཀ་ལའུ་ཌི་དེ་ད་ལྟ་གུ་གལ་གྱི་ཚོང་དུ་མ་སོང་ན་གཙོ་བོ་དེ་གུ་གལ་སར་ཆི་རེད་བ། གུ་གལ་སར་ཆི། གུ་གལ་སར་ཆི་ནང་ལ་ཨེ་ཌི་སི་དེ་འདྲ་ཡོད་རེད། སླེབས་ཀྱི་ཡོད་རེད་བ། འདི་ནས་ཡུ་ཊུབ་བྱས། ཨ་ནི་ད་ལྟ་གུ་གལ་ཀ་ལའུ་ཌི་དེ་ད་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ཨ་ནི་ད་ལྟ་གུ་གལ་ཀ་ལའུ་ཌི་ལ་འཛམ་བུ་གླིང་ལ་ད་སྐད་གྲགས་ཆེན་པོ་འདྲ་བོ་ད་ཨེ་མ་ཛོན་འདྲ་བོ་ད་མའི་ཀྲོ་སོཕ་འདྲ་བོ་ད་ཡོད་རེད་བ། ཨ་ནི་གུ་གལ་ལས་ད་ལྟ་གུ་གལ་ཀ་ལའུ་ཌི་གི་ད་ཚོང་དེ་ཤུགས་ཆེན་པོ་རྒྱག་གི་ཡོད་རེད། རེད། བསོད་ནམས་ལགས་ད་ཅིག་འཛམ་གླིང་ནང་གི་ད་གུ་གལ་དེ་ཨ་མི་རི་ཀ་ཙམ་མ་རེད། འཛམ་གླིང་ནང་གི་ཚོང་གཉེར་ཁང་གྲགས་ཆེ་ཤོས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་སོང་ཙང་། ཚོང་གཉེར་ཁང་ད་ཆེན་པོ་འདི་འདྲའི་ཅིག་གི་ནང་ལ་བསོད་ནམས་ལགས་ཕྱག་ལས་གནང་ཡས་ཀྱི་གོ་སྐབས་དེ་ཐོག་མ་ག་འདྲ་ཞིག་ཐོབ་པ་རེད། ལགས། ད་དེ་དང་པོ་ང་རང་རྒྱ་གར་འབྲས་ལྗོངས་ནས་ཡིན་རེད་བ། ཨ་ནི་ང་སློབ་སྦྱོང་བྱེད་ས་དེ་ང་CST་རྡོ་རྗེ་གླིང་བོད་གཞུང་སློབ་གྲྭ། རྡོ་རྗེ་གླིང་བོད་གཞུང་སློབ་གྲྭར་སློབ་སྦྱོང་བྱེད་ཡིན་རེད་བ། ཨ་ནི་ང་སློབ་གྲྭ་དེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཨ་ནི་ང་ཚོ་སློབ་སྦྱོང་ཡག་པོ་ཞུ། རྡོ་རྗེ་གླིང་སློབ་གྲྭ་དེ་དགེ་རྒན་ཡག་པོ་ཞེ་པོ་ཡོད་རེད། ང་ཚོ་སློབ་སྦྱོང་བྱེད་དུས་ཙམ་པ་ལ། ཨ་ནི་དགེ་རྒན་དེ་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ཨ་ནི་ང་རྡོ་རྗེ་གླིང་སློབ་གྲྭ་དེ་ཐོན་ཚར་ནས། ཨ་ནི་ང་ཇ་པན་ལ་ལོ་ཁ་ཤས་ཤིག་འགྲོ་ཡིན་རེད་བ། ད་སློབ་གྲྭ་ཐོན་ཚར། ཨ་ནི་ང་རང་ཕ་མ་ལ་སློབ་སྦྱོང་ཡོད་མ་རེད་བ། ཨ་ནི་ད་སློབ་སྦྱོང་མེད་ཙང་ད་མཐོ་རིམ་སློབ་གྲྭ་ལ་སློབ་སྦྱོང་ག་རེ་བྱེད་དགོས་ཡོད་མེད་དེ་མགོ་མ་ཚོས་བྱས། ཨ་ནི་ཇ་པན་ལ་ང་སྐད་ཡིག་སྦྱང་ག་འགྲོ་ཡིན། ཨ་ནི་ཆུང་ཆུང་སྒང་ནས་ང་རང་ཨིན་ཇི་དེ་དོ་སྣང་ཆེན་པོ་ཡོད། ཨིན་ཇི་དེ་ཡག་པོ་ཡོད་རེད་བ། ཇ་པན་ལ་སླེབས་ནས་ཨ་ནི་ང་ཨིན་ཇི་དགེ་རྒན་ལས་ཀ་རག་སོང་རེད་བ། ཨ་ནི་ཨིན་ཇི་ལས་ཀ་བྱས། ཨ་ནི་སྐད་ཡིག་དེ་སྦྱངས། ཨ་ནི་ཇ་པན་སྐད་དེ་ཤེས་སོང་རེད་བ། དེ་ནས་ངས་ཇ་པན་ལ་བསྡད་དུས་ཙམ་པ་ལ་ང་རྡ་རམ་ས་ལ་ཅིག་འགྲོ་དུས་ཙམ་པ་ལ། དེ་དུས་རྡ་རམ་ས་ལ་ལ་སློབ་གྲྭ་ཅིག་བརྒྱབ་བསྡད་ཤག་མངོན་དགའ། ད་ལྟ་དེ། དབང་པོ་སྐྱོན་ཅན་གྱི་སློབ་གྲྭ་དེ་རེད་བ། སྐྱོན་ཅན་གྱི་སློབ་གྲྭ་ཅིག་བརྒྱབ་བསྡད་འདུག་བ། ད་ལྟ་འགོ་བཙུགས་རྒྱུ་རེད་ཤག་ཨ་ནི་འདི་ལ་ཏོག་ཙམ་རོགས་པ་བྱེད་ཐུབ་ན་བསམ་ནས། ཨ་ནི་ང་ཇ་པན་ལ་ཕར་འགྲོ། ཨ་ནི་ཏོག་ཙམ་རོགས་པ་ཏོག་ཙམ་བྱེད་ཐུབ་སོང་རེད་བ། ལོ་ཁ་ཤས་ཤིག་དེ་ནས་ཇ་པན་ལ་ལོ་བཞི་ལྔ་བསྡད་ནས། ཨ་ནི་ང་ད་མཐོ་རིམ་སློབ་གྲྭ་ཅིག་འགྲོ་ཐུབ་ན་དྲན་སོང་རེད་བ། དེ་ནས་ང་ཁ་ལི་ཧྥོར་ནི་ཡ་ལ་སྤོས་ཡིན། ཨ་ནི་ཁ་ལི་ཧྥོར་ནི་ཡ་ནས་སྤོས་ནས། ཨ་ནི་ད་ལྟ་ད་བོད་གཞུང་བཀའ་དྲིན་གྱིས་རེད། ད་སློབ་སྦྱོང་ཏོག་ཙམ་ཡག་པོ་འདྲ་བོ་ཞིག་ཡོད་ཙང་། ཨ་ནི་ད་ལྟ་དེ་སློབ་གྲྭ་ཨ་རིའི་ནང་ནས་བི་ཛི་ནེ་སི་སློབ་གྲྭ་ད་Haas Business School ལབ་ཡ་དེ་ད་ཨང་ཀི་དང་པོ་གཉིས་པ་གསུམ་པ་འདྲ་བོ་སླེབས་ཀྱི་ཡོད་རེད་ཨ་རིའི་ནང་ལ། འོ་དེ་ལ་སློབ་སྦྱོང་བྱེད་ཡ་གོ་སྐབས་རག་སོང་རེད་བ། གོ་སྐབས་རག་ཡ་དེ་ང་རང་གི་སློབ་སྦྱོང་གཅིག་པོ་མིན་པ་བྱས། ཨ་ནི་ང་རང་གི་ད་གཞན་ཕན་ཆེད་དུ་ལས་ཀ་ཏོག་ཙམ་བྱས་ཡོད་རེད་བ། འོ་དེ་ཏོག་ཙམ་ང་ཕན་སོང་། ཨ་ནི་སློབ་གྲྭ་དེ་ཚུད། ཨ་ནི་སློབ་གྲྭ་དེ་ད་སློབ་གྲྭ་ཆེན་པོ་དེ་ཚུད་ན། ཨ་ནི་ཀམ་པ་ནི་ཆེན་པོ་དེ་བ་ལ་ལས་ཀ་རག་ཡ་གོ་སྐབས་རག་གི་འདུག་བ་ལགས། ཨ་ནི་ང་སློབ་གྲྭ་འགྲོ་གི་འགྲོ་གི་ལ་ང་སློབ་གྲྭ་མ་ཚར་གོང་ནས་ང་ལ་གུ་གལ་གྱི་ལས་ཀ་སྤྲད་ཡ་གི་གོ་སྐབས་ལས་ཀ་རག་སོང་རེད་བ། ཨ་ནི་ད་ངས་གུ་གལ་ལ་ལས་ཀ་རག་ཡ་དེ་ངའི་བསམ་པ་ལ་སློབ་སྦྱོང་དང་ད་བརྩོན་འགྲུས་གཅིག་པོ་གི་མ་རེད་དྲན་གྱི་འདུག་རེད་བ། ཨ་ནི་ང་ཚོ་སོ་སོའི་ད་ལས་ཀ་སློབ་སྦྱོང་མིན་པ་བྱས་ལས་ཀ་གཞན་པ་བྱས་ཡོད་རེད་བ། གཞན་ཕན་གྱི་ལས་ཀ་འདྲ་བོ་བྱེད་ཡ་ད་ཨ་ནི་ད་སའིཌ་ལ་extracurricular ད་སློབ་སྦྱོང་ག་རེ་བྱེད་ཡ་ཡོད། སོ་སོ་ཧོ་བི་འདྲ་བོ་ག་རེ་ཡོད་ན་འོ་དེ་ སློབ་སྦྱོང་གཅིག་པོ་མིན་པ་གཞན་པ་ཕྱག་ལས་གཞན་པ་དེ་ནས་གནང་ན་ངས་འོ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ཨ་ནི་ག་རེ་ཟེར་ན་ད་སློབ་གྲྭ་ཆེན་པོ་འཛུལ་བའི་ཐབས་ཤེས་བྱེད་དུས་ཙམ་པ་རེད། ལས་ཀ་ཀམ་པ་ནི་ཆེན་པོ་ལ་ཐབས་ཤེས་ལས་ཀ་རག་ཐབས་ཤེས་བྱེད་དུས་ཙམ་པ་ལ་ཁོང་ཚོ་གིས་ཨང་ཀི་གཅིག་པོ་ལྟ་གི་མི་འདུག་ཁོང་ཚོ་གིས་ད་མི་འདི་ཚང་མ་ལ་ད་ཊོ་ཊལ་ད་མི་ཚང་མ་མི་འདི་ལ་ད་གཞན་པ་སློབ་སྦྱོང་མིན་པ་གཞན་པ་ག་རེ་འདུག་ཨ་ནི་ང་རང་སྐད་ཡིག་མང་པོ་ཤེས་ཀྱི་ཡོད་ཙང་ཨ་ནི་བོད་པ་ཅིག་རེད། ཨ་ནི་འདི་ག་ལ་ལས་ཀ་གཞན་པ་དེ་འདྲས་བྱས་ཡོད་ལ་ཉམས་མྱོང་ཡོད་ཙང་ཨ་ནི་ངས་འདི་བྱས་ནས་ང་ལ་གོ་སྐབས་རག་རེད་དྲན་གྱི་འདུག་རེད། བསོད་ནམས་ལགས་ད་ཅིག་ད་གོང་ལ་འདི་གསུངས་རེད། ད་University of་UC་Berkeley གཙུག་ལག་སློབ་ཁང་གི་སློབ་ཁང་ནས་སློབ་སྦྱོང་གི་གང་ལྟར་ལག་འཁྱེར་མ་ཐོན་པའི་གོང་ལ་ལག་འཁྱེར་མ་རག་པའི་གོང་ལ་གུ་གལ་ཚོང་གཉེར་ཁང་ནང་ལ་ལས་ཀ་རག་སོང་གསུངས་རེད། དེ་ལས་ཀ་དེ་ག་འདྲ་བྱས་ནས་རག་རེད་པས། ལག་འཁྱེར་མ་རག་པའི་གོང་ལ་གུ་གལ་ནང་ལ་ལས་ཀ་ག་འདྲ་བྱས་ནས་རག་རེད་པས། ལགས་དེ་སློབ་གྲྭ་ད་གུ་གལ་ནང་ལ་ལས་ཀ་བྱེད་མཁན་མང་ཆེ་ད་སློབ་སྦྱོང་མཐོ་པོ་རྐྱང་རྐྱང་རེད་བ། མང་ཆེ་སློབ་སྦྱོང་བྱས། ཨ་ནི་དེ་ནས་སློབ་གྲྭ་སྐད་གྲགས་ཆེན་པོ་མིང་དང་སྐད་གྲགས་ཡོད་རྒྱུ་དེ་འདྲའི་སློབ་གྲྭ་སྤུ་གུ་མང་པོ་ཡོད་རེད། འདི་ཡིན་ཙང་མཚམས་མཚམས་ལ་ད་གུ་གལ་སློབ་གྲྭ་ཆེན་པོ་དེ་ཚོ་ལ་སྤུ་གུ་དེ་ཚོ་སློབ་ཕྲུག་སློབ་སྦྱོང་ད་སློབ་གྲྭ་མ་ཐོན་གོང་ནས་ཁོང་ཚོ་ཡོང་གི་རེད་ཨིན་ཊར་བིའུ་བྱེད་ག་ཨ་ནི་ཡིན་ནའི་ད་ཁོང་ཚོ་གིས་ང་ཨིན་ཊར་བིའུ་བྱེད་དུས་ཙམ་པ་ང་སློབ་གྲྭ་ཐོན་ཡོད་མ་རེད་དེ། ཁོང་ཚོ་གིས་ང་ལ་ད་འོ་ད་དེ་ཁྱེད་རང་སློབ་གྲྭ་ཐོན་ཡོད་མ་རེད། ད་ཁྱེད་རང་སློབ་ད་ལྟ་གི་རེད་བ། ད་ལོ་གསུམ་དང་ཕྱེད་ཀ་ཕྱིན་ཚར་རེད་བ། ལོ་གསུམ་དང་ཕྱེད་ཀ་ད་དུང་སློབ་གྲྭ་ཐོན་ཡང་ཟླ་བ་དྲུག་ཙམ་ཡོད་རེད་དེ། ཁོང་ཚོ་གིས་ད་ཁྱོད་རང་སློབ་སྦྱོང་ཡག་པོ་ད་ལོ་གསུམ་དང་ཕྱེད་ཀ་སློབ་སྦྱོང་ཡག་པོ་བྱེད་འདུག་ད་ཡང་ལོ་ཟླ་བ་དྲུག་དེ་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད་ཤག་རེད་ལབ་ནས་ཨ་ནི་ཁོ་ཚོ་གིས་ང་ལས་ཀ་སྤྲད་སོང་ལགས། ད་དེ་ནས་ཅིག་བསོད་ནམས་ལགས་ཁྱོད་རང་ཅིག་གུ་གལ་ལ་ཐོག་མ་འཛུལ་བའི་སྐབས་ལ་བོད་པ་ལས་ཀ་བྱེད་མཁན་དེ་འདྲས་ཡོད་ན་མེད་ན། ཨ་ནི་དེང་སང་ད་ཅིག་གུ་གལ་ཚོང་གཉེར་ཁང་ནང་ལ་བོད་པ་ལས་ཀ་བྱེད་མཁན་མང་ལོས་འགྲོ་གི་ཡོད་རེད། ལགས་ད་གུ་གལ་ལ་ང་དང་པོ་ལོ་10་11་ང་བོད་པ་ང་མ་ཤེས་ཡོད་ས་མ་རེད། ངས་བོད་པ་འདུག་མི་འདུག་མང་པོ་འཚོལ་ཡིན་རེད་བ། མཚམས་མཚམས་ལ་གུ་གལ་ང་ཚོ་གུ་གལ་ནང་ལོགས་རང་ལ་ཌེ་ཊ་བེ་སི་ཡོད་རེད། ཨ་ནི་ཌེ་ཊ་བེ་སི་ནང་ལོགས་ང་རང་གིས་ད་བོད་པའི་མིང་འདྲ་བོ་ཞིག་བླུགས་ནས་ངས་ཅིག་འཚོལ་ཡིན་རེད་བ། ཨ་ནི་ད་ལྟ་དེ་ནུབ་ཕྱོགས་རྒྱལ་ཁབ་ལ་བོད་པ་ངས་མཐོང་མ་སོང་རེད་བ། རྒྱ་གར་ལ་ཁ་ཤས་ཤིག་ཡོད་ས་རེད། ད་ལྟ་ལོ་གཉིས་གསུམ་འགྲོ་སོང་བོད་པ་ཁ་ཤས་ཤིག་ཡོད་རེད་ལབ་ནས་ངས་གོ་སོང་། བོད་པ་གཅིག་ངས་ཐུག་སོང་། ད་ལྟ་བོད་པ་ཁ་ཤས་ཤིག་ཡོད་ས་རེད། མི་རབས་གཞོན་པ་ཟེར་བ་རེད། གང་ལྟར་གཞོན་ནུ་ན་གཞོན་ཚོའི་ཁྲོད་ལ་ཚོང་གཉེར་ཁང་གྲགས་ཆེན་པོ་གུ་གལ་ལྟ་བུའི་ནང་ལ་ལས་ཀ་བྱེད་ཀྱི་འདོད་པ་ཡོད་མཁན་གང་འཚམ་ཡོད་ཀྱི་རེད། མང་པོ་ཡོད་ཀྱི་རེད། བྱེད་དུས་ཙམ་པ་ད་གུ་གལ་ནང་ལ་ལས་ཀ་རག་ཐབས་ག་འདྲ་བྱས་ནས་བྱེད་དགོས་ཀྱི་ཡོད་རེད། ཐབས་ཤེས་འདྲ་བོ་ཅིག་ག་རེ་ག་རེ་འདྲ་བོ་ཅིག་ཡོད་རེད། ལའོ། ཨ་ནི་ད་བོད་པ་སུ་ཡིན་ནའི་རེད་བ། ད་ལྟ་ང་ལ་འབྲེལ་བ་གནང་ན་འགྲིག་གི་རེད་བ། གཅིག་བྱས་རེད་བ། གཉིས་པ་དེ་ཁྱེད་རང་སློབ་སྦྱོང་བྱེད་དུས་ཙམ་པ་ལ་རེད་བ། སློབ་སྦྱོང་ག་རེ་བྱེད་ཡ་ཡིན་ནའི་རེད་བ། སློབ་སྦྱོང་ཡག་པོ་བྱེད་རེད་བ། བརྩོན་འགྲུས་བྱེད། སློབ་སྦྱོང་ཡག་པོ་བྱེད། འོ་དེ་ཨང་ཀི་འདི་ཡང་གལ་ཆེན་པོ་ཡོད་རེད་བ། ཨ་ནི་འདི་ཨང་ཀི་འདི་ད་གཅིག་ད་འདི་ཀམ་པོ་ནེན་ཊི་གཅིག་རེད་དེ། ད་གཞན་པ་འདི་ཡང་ལས་ཀ་ཨེག་སི་ཊ་ཀ་རི་ཀུ་ལམ་བྱེད་ཡ་འདི་གལ་ཆེན་པོ་ཞེ་པོ་ཡོད་རེད། ཨ་ནི་ང་ཚོ་དེ་ལས་བྱེད་པ་ནང་ལ་ཁོང་ཚོའི་ལས་བྱེད་པ་གསར་པ་ཡོད་དུས་ཙམ་པ་ཁོང་ཚོ་གིས་གལ་སྲིད་ད་ངོ་སྤྲོད་བྱེད་དུས་ཙམ་པ་ཨང་ཀི་སྐད་ཆ་ཤེས་ཀྱི་མ་རེད། སློབ་གྲྭ་འདི་ལ་འདི་ནས་སླེབས་རེད། ཡིན་ནའི་མི་འདི་ལ་ཨེག་སི་ཊ་ཀ་རི་ཀུ་ལམ་མི་འདི་ ད་གི་གང་དེ་ལ་ཨེག་སི་ཊ་ཀ་རི་ཀུ་ལམ་ཟེར་ན་སློབ་སྦྱོང་རང་སློབ་སྦྱོང་གཅིག་པོ་མ་ཡིན་པའི་གི་ད་ལས་ཀ་དང་འབྲེལ་བའི་གི་སྦྱོང་བརྡར་འདི་འདྲས་བྱེད་ཐུབ་ན་ཡག་པོ་ཡོད་རེད་གསུང་གི་ཡོད་རེད་བ། ག་རེ་ཡིན་ནའི་རེད་བ། མི་གལ་སྲིད་ཁྱེད་རང་མིའུ་ཟིག་སྦྱང་སྙིང་བྲོ་ན་མིའུ་ཟིག་སློབ་སྦྱོང་བྱེད་རེད་བ། སློབ་སྦྱོང་གཅིག་པོ་མིན་པ་བྱས། ཨ་ནི་གལ་སྲིད་ཁྱེད་རང་ནོན་པོ་རོ་ཕིཊ་ལས་ཀ་བྱེད་སྙིང་བྲོ་ན་ནོན་པོ་རོ་ཕིཊ་ལས་ཀ་བྱེད། བོ་ལན་ཊི་ཡར་ལས་ཀ་བྱེད་རེད་བ། རྡ་རམ་ས་ལ་ལ་ཕེབས། ཕ་གི་ལ་དགེ་རྒན་བྱེད་ན་རེད། ག་རེ་བྱེད་ན་རེད། སམ་མར་ཝེ་ཀེ་ཤན་དེ་འདྲ་ཡོད་དུས་ཙམ་པ་རེད་བ། ཨ་ནི་འོ་དེ་འདྲའི་སློབ་སྦྱོང་གཅིག་པོ་མིན་པ་ལས་ཀ་གཞན་པ་བྱེད་ཡ་འདི་འདི་གལ་ཆེན་པོ་ཞེ་པོ་ཡོད་རེད། ཨ་ནི་ལས་ཀ་གཞན་པ་ལ་དེ་ཡང་ལས་ཀ་ད་དངུལ་རག་ཆེད་དུ་ལས་ཀ་དེ་འདྲ་མིན་པ་བྱས། འོ་དེ་བྱས་ན་འགྲིག་གི་ཡོད་རེད་དེ། ད་ཡིན་ནའི་སློབ་ཕྲུག་ཡོད་དུས་ཙམ་པ་དེ་འདྲའི་ལས་ཀ་བྱེད་དཀའ་ལས་ཁག་པོ་ཡོད་རེད། རེད། ཉམས་མྱོང་བསགས་ཡ་དང་འབྲེལ་བའི་རེད་བ། ཉམས་མྱོང་བསགས་ཡ་དང་ཨ་ནི་ང་ཚོ་བོད་པ་ཡིན་ཙང་སྐད་ཡིག་མང་པོ་ཤེས་ཀྱི་ཡོད་རེད་བ། བོད་པ་མང་ཆེ་བོད་ཡིག་ནི་ཤེས། བོད་སྐད་ཤེས། ཨིན་ཇི་ཤེས། ཨ་ནི་རྒྱ་གར་ལ་ཡོད་ན་རྒྱ་སྐད་ཤེས། ཨ་ནི་ལུང་པ་གཞན་པ་ཡིན་ན་རྒྱ་སྐད་མང་པོ་ཤེས་ཀྱི་རེད་བ། འོ་དེ་ཕན་ཐོགས་ཆེན་པོ་འདུག་ལགས་ལགས། ད་དེ་ནས་ལགས་འོང་། ད་དེ་ནས་བསོད་ནམས་ལགས་གལ་ཆེ་བ་གཅིག་དེ་བསོད་ནམས་ལགས་ཀྱིས་གུ་གལ་ཚོང་གཉེར་ཁང་ནང་ལ་Buddhist at Google ཞེས་པ་གང་ལྟར་ནང་ཆོས་སློབ་སྦྱོང་བྱེད་སའི་གི་ཚོགས་པ་ཅིག་གསར་འཛུགས་གནང་འདུག་འདི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས་འོང་། ཨ་ནི་ད་ལོ་གཉིས་ད་མ་རྩ་ནས་ལོ་མང་པོ་སྔོན་ལ་ལོ་བཞི་ལྔ་སྔོན་ལ་ད་ང་རང་ནང་པའི་ཆོས་ལག་ལེན་བྱེད་ཀྱི་ཡོད་རེད་བ། ཉམས་ལེན་གསུང་གི་ཡོད། ཉམས་ལེན་བྱེད་ཀྱི་ཡོད་རེད་བ། ལགས་འོང་། ཨ་ནི་ ང་རང་སྔོན་མ་ཆོས་རང་ཆོས་བྱེད་ཡ་སྔོན་མ་ང་རང་ཆུང་ཆུང་སྒང་ནས་རང་ཆོས་ཡག་པོ་ཞིག་བྱེད་ཀྱི་ཡོད་རེད་བ། ཨ་ནི་ལོ་བཞི་ལྔ་སྔོན་ལ་ང་ཚོ་གི་ད་དེ་དུས་ཚོགས་པ་ད་བཙུགས་ཡོད་མ་རེད་དེ། ང་ཚོ་གི་བོད་པའི་བླ་མ་མང་པོ་གདན་འདྲེན་ཞུས་རེད། ཆོས་གསུང་རོགས་བྱེད་ལབ་ནས། རྒྱལ་བ་ཀརྨ་པ་ཕེབས་རེད་བ། ཁ་སང་ང་ཚོ་གླིང་རིན་པོ་ཆེ་གདན་འདྲེན་ཞུས། གནས་ཆུང་སྐུ་རྟེན་གདན་འདྲེན་ཞུས་རེད། ཨ་ནི་དེ་ནས་ལོ་གཉིས་སྔོན་ལ་ཨ་ནི་ང་ཚོ་གི་དེ་Buddhist at Google ལབ་ནས་ད་གུ་གལ་ད་ལྟ་ང་ཚོ་གི་ལས་ཁུངས་ལུང་པ་50་ལྷག་ནང་ལ་གུ་གལ་གི་ལས་ཁུངས་ཡོད་རེད་བ། དེ་ཚོ་མི་ཚང་མ་ལ་ཨི་མེལ་འདྲ་བོ་ཞིག་བསྐུར་བྱས་ནས་ང་ཚོ་ད་ལྟ་Buddhist at Google ཚོགས་པ་ཞིག་བཙུགས་ཡོད་རེད། ཚོགས་པ་དེ་ད་གུ་གལ་རང་གི་ཚོགས་པ་རེད། Official Buddhist Group རེད་བ། ཨ་ནི་འདི་ང་ཚོ་ལ་བ་ཇེཊ་འདྲ་བོ་ཅིག་ཡོད། ཨ་ནི་ང་ཚོ་དེབ་ཉོ་ཡ་སོགས་པ་དང་། དགེ་རྒན་ལ་ད་དགེ་རྒན་སུ་ཕེབས་ན་ཡང་གླ་ཆ་འདྲ་བོ་ཞིག་སྤྲད་ཡ་འདྲ་བོ་ཞིག་ཚང་མ་ང་ཚོ་ལ་ཡོད་རེད། ད་འོ་འདི་ད་ང་ཚོ་འོ་འདི་བཙུགས་ནས་ལོ་གཉིས་འགྲོ་སོང་རེད་བ། ཨ་ནི་ང་ཚོ་ལས་བྱེད་པ་མི་500་ལྷག་ཡོད། ཨ་ནི་ང་ཚོ་གི་ཟླ་བ་གཅིག་ལ་ང་ཚོ་དགེ་རྒན་གཅིག་གདན་འདྲེན་ཞུས་ནས་ང་ཚོ་སློབ་སྦྱོང་བྱེད། ཨ་ནི་བདུན་ཕྲག་ལ་ཚར་གཅིག་ཅིག་ང་ཚོ་འཛོམས་ནས་མེ་ཌི་ཊེ་ཤན་འདྲ་བོ་བྱེད་ཡ་འདྲ་བོ་དང་ཞལ་འདོན་འདྲ་བོ་སྐྱོར་ཡ་དེ་འདྲས་བྱེད་ཀྱི་ཡོད་ལགས། རེད། བསོད་ནམས་ལགས། ད་མི་500་གསུང་མཁན་དེ་ལས་བྱེད་གསུང་གི་ཡོད་རེད། མཉམ་ཞུགས་བྱེད་མཁན་གསུང་གི་ཡོད་རེད། ཚོགས་པ་དེ་ལ་མཉམ་ཞུགས་བྱེད་མཁན་མི་500་གསུང་གི་ཡོད་རེད། ལས་བྱེད་གསུང་གི་ཡོད་རེད། ལས་བྱེད་པ། ང་ཚོ་མི་ལས་བྱེད་པ་500་ལྷག་ཡོད་རེད། ཨ་ལས། གུ་གལ་གྱི་ལས་བྱེད་ད་ཚོགས་པ་དེ་ལ་མཉམ་ཞུགས་བྱེད་མཁན་མི་500་ཡོད་གསུང་གི་ཡོད་རེད་བ། ལགས། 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 ད་མང་ང་ཅིག་འདི་ནང་ལོགས་ལ་ད་ཅིག་གང་ལྟར་ནང་ཆོས་སློབ་སྦྱོང་བྱེད་སའི་གི་ཚོགས་པ་དེ་ལ་མཉམ་ཞུགས་བྱེད་མཁན་ལས་བྱེད་མང་ཆེ་བ་ག་འདྲའི་རིགས་ཆགས་ཀྱི་འདུག་བས། དེ་ང་ཚོ་རྒྱ་མི་མང་པོ་ཡོད་རེད། རྒྱ་མི་མང་པོ་ཡོད་རེད་བ། ཨ་ནི་ད་ལྟ་ངེད་ཀྱིས་ད་ལྟ་བུ་དིསྟ་ཚོགས་པ་དེ་བཙུགས་དུས་ཙམ་པ་ལ་ང་ལ་རྒྱབ་སྐྱོར་བྱེད་མཁན་ང་ཚོ་མི་བཞི་ལྔ་ཙམ་ཡོད། ང་ཚོ་གུ་གལ་ལ་སྙན་ཞུ་ཕུལ་ནས་ང་ཚོ་དེ་འདྲའི་ཚོགས་པ་ཅིག་བཙུགས་ཀྱི་ཡིན་ལབ་རེད་བ། ང་ལ་རྒྱབ་སྐྱོར་བྱེད་མཁན་མང་ཙམ་རྒྱ་མི་རེད། རེད་བ། རྒྱ་མི་ཚོ་ནང་པའི་ཆོས་ལ་དོ་སྣང་ཆེན་པོ་འདུག་ཨ། ཨ་ནི་ནང་རྒྱ་མི་མང་པོ་ཡོད། ཨ་ནི་དེ་ནས་རྒྱ་གར་མང་པོ་ཡོད། ཨ་ནི་དེ་ནས་དབྱིན་ཇི་མི་ལུང་པ་འདྲ་མི་འདྲ་ནས་མི་མང་པོ་ཡོད་རེད་ལགས། ད་དེ་གློ་བལ་ང་ཚོ་གློ་བལ་གུ་རུབ་ཅིག་བཙུགས་བཞག་ཡོད་རེད་ལགས། རེད། ད་རྣམ་པ་ཚོ་གི་ཚོགས་པ་འདི་གི་ཐོག་ནས་ནང་ཆོས་སློབ་སྦྱོང་ག་འདྲ་བྱས་ནས་གནང་གི་ཡོད་རེད། སློབ་ཁྲིད་བྱེད་མཁན་གྱི་དགེ་རྒན་འདི་འདྲས་ཡོད་རེད། ལགས། ཡོད་རེད་ལགས། ད་ལྟ་ང་ཚོ་སློབ་སྦྱོང་བྱེད་ཡ་དེ་ད་ཆོས་ཀྱི་སྙིང་པོ་འདི་བྱང་ཆུབ་སེམས་རེད་བ། ལགས། ད་ལྟ་དེ་བྱང་ཆུབ་སེམས་ཀྱི་འགྲོ་སྟངས་འདི་ད་ལྟ་ང་ཚོ་སློབ་སྦྱོང་ད་ལྟ་འདི་ཡག་པོ་མཐོང་གི་ཡོད་ན་མེད་ན། ད་ལྟ་འདི་Way of the Bodhisattva ལབ་ནས་སྤྱོད་འཇུག་ལབ་ཡོད་ར། བོད་ཡིག་ནས། ང་ཚོ་ད་ལྟ་སློབ་སྦྱོང་འདི་བྱེད་ཀྱི་ཡོད། ཨ་ནི་དེ་ལ་ལེའུ་10་11་ཟེར་ཡོད་རེད། ཨ་ནི་ང་ཚོ་ཟླ་བ་ལ་ཚར་གཅིག་གཅིག་ང་ཚོ་རིན་པོ་ཆེ་གཅིག་ཕེབས་ཀྱི་ཡོད་རེད། བེ་ཨེ་རི་ཡ་ནས་རིན་པོ་ཆེ་གཅིག་ཕེབས། ཨ་ནི་ང་ཚོ་ཟླ་བ་གཅིག་ལ་ཚར་གཅིག་གཅིག་ལེའུ་གཅིག་གཅིག་སློབ་སྦྱོང་བྱེད། ཨ་ནི་བདུན་ཕྲག་གཅིག་ལ་ཚར་གཅིག་ང་ཚོ་འཛོམས་ཌིས་ཀ་ཤན་འདྲ་བོ་བྱེད་ཡ་ཡིན་ན་རེད། ང་ཚོ་འཛོམས་ནས་དེབ་དེ་སློབ་སྦྱོང་བྱེད་ཀྱི་ཡོད། རེད། ད་འདི་གོང་ལ་འདི་ཅིག་གསུངས་རེད། བསོད་ནམས་ལགས་ཀྱིས་ཅིག་ལས་འཆར་དེ་གུ་གལ་རང་གི་གཞུང་འབྲེལ་གྱི་ལས་འཆར་ཅིག་ཆགས་པ་རེད་གསུངས་དུས་ཙམ་པ་གང་ལྟར་ཚོགས་པ་འདི་གི་འགྲོ་སོང་མང་ཆེ་བ་ཅིག་ད་གུ་གལ་རང་གིས་བཏང་གི་ཡོད་རེད་བ། དགེ་རྒན་ལ་ཡ་དང་ཅིག་མི་སྣ་གདན་འདྲེན་ཞུ་ཡས་དེ་ཚོའི་གི་འགྲོ་སོང་ཚང་མ་ད་གུ་གལ་གྱིས་བཏང་གི་ཡོད་ཀྱི་རེད། བསོད་ནམས་ལགས་ཀྱིས་ཡང་གུ་གལ་ནང་ལ་ད་གུ་གལ་དྲ་གནས་ཐོག་ལ་སྐད་ཡིག་མང་ཆེ་བའི་ཐོག་ནས་ཅིག་གང་ལྟར་ཨིན་ཇི་ནས་ཧྥ་རན་སི་སྐད་ལ་བསྒྱུར་ཡས། འཇར་མ་ནི་སྐད་ལ་བསྒྱུར་ཡས། ཡང་འཇར་མ་ནི་སྐད་ནས་ཨིན་ཇི་སྐད་ལ་བསྒྱུར་ཡས། གུ་གལ་ཊ་རན་སི་ལེ་ཊི་ཐོག་ལ་འདི་འདྲ་ཞིག་ཡོང་གི་ཡོད་རེད། ད་རྒྱལ་ཁབ་གཞན་པའི་གི་སྐད་ཡིག་ནང་བཞིན་བོད་ཡིག་ཡང་གུ་གལ་དྲ་གནས་ཐོག་ལ་ཕབ་སྒྱུར་བྱེད་ཡས་ཀྱི་ལས་འཆར་ཅིག་ཐོག་ལ་ཕྱག་ལས་གནང་གི་ཡོད་ས་རེད། འདི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས། ད་དེ་ན་ང་ཚོ་གུ་གལ་ཊ་རན་སི་ལེ་ཊི་ལབ་ཡ་ཅིག་ཡོད་རེད་བ། translate.google.com ལབ་ཡ་ཝེབ་སའིཊ་ཅིག་ཡོད་རེད། འོ་དེ་ཕེབས་ན་ཨ་ནི་ཁྱེད་རང་སྐད་ཡིག་ད་སྐད་ཡིག་ག་ལབ་དགོས་རེད། ད་ཆེ་ཡ་མེ་ཇར་ལེང་གུ་ཇེས་དེ་ཚོ་ཚང་མ་སྐད་སྒྱུར་བྱས་ལས་སླ་བོ། བསྒྱུར་ཡ་དེ་ལས་སླ་བོ་ཡོད་རེད། དཔེར་ན་ཆ་བཞག་ན་ཨིན་ཇི་ནས་ཇ་པ་ནིས་འདྲ་བོ་དང་། ཨིན་ཇི་ནས་ཆའི་ནིས་འདྲ་བོ་བསྒྱུར་ཡ་ལས་སླ་བོ་ཡོད་རེད་བ། ཚང་མ་དེ་ཡོད་རེད། ཨ་ནི་ཡིན་ནའི་བོད་ཡིག་ཡོད་མ་རེད་ད་ལྟ། བོད་ཡིག་མེད་པས་ད་མེད་དགོས་པའི་དོན་དག་ཁ་ཤས་ཤིག་ཡོད་རེད་བ། བོད་ཡིག་འདི་ད་བོད་གུ་གལ་གྱི་ཊ་རན་སི་ལེ་ཊི་འདི་ཊ་རན་སི་ལེ་ཊི་རང་གི་ཡང་ལས་ཀ་བྱེད་མཁན་མི་སྟོང་ཕྲག་མང་པོ་ཡོད་རེད་གུ་གལ་ནང་ལ། ད་ཁོང་ཚོ་གིས་དང་པོ་ལེང་གུ་ཇི་ག་རེ་དང་པོ་ཊ་རན་སི་ལེ་ཊི་ནང་ལོགས་ལ་བླུག་དགོས་ཡོད་མེད། དང་པོ་ཁོང་ཚོ་གིས་མི་ག་ཚད་ཀྱིས་འཛམ་བུ་གླིང་ནང་ལ་མི་ག་ཚད་ཀྱིས་ད་སྐད་འདི་བེད་སྤྱོད་བཏང་གི་ཡོད་མེད་ལྟ་གི་རེད་བ། དེ་ཡིན་ཙང་བོད་སྐད་རྒྱག་མཁན་འདི་ད་དཔེར་ན་ཆ་བཞག་ན་ཆའི་ནིས་དང་ཇ་པ་ནིས་འདི་འདྲ་བརྩིས་ན་ཆུང་ཆུང་རེད་བ། རེད་བ། ཉུང་ཉུང་རེད་ད་རེད་བ། ཉུང་ཉུང་རེད་བ། དེ་ཡིན་ཙང་བོད་སྐད་བོད་ཡིག་བེད་སྤྱོད་བཏང་མཁན་དེ་ཉུང་ཉུང་། མི་འབོར་ཉུང་ཉུང་རེད་གསུང་གི་ཡོད་རེད་བ། ལའོ་ལའོ། དེ་ཡིན་ཙང་ད་ལྟ་ད་བོད་ཡིག་མེད་པ་བྱས་འདི་དོན་དག་གཅིག་བྱས་རེད་བ། དོན་དག་གཉིས་པ་འདི་འདི་རེད། ད་སྐད་ད་ཉུང་ཤོས་ལ་རེད་བ། ང་ཚོ་གི་གུ་གལ་གི་ཊ་རན་སི་ལེ་ཊི་ཚོགས་པ་ཡིས་ང་ཚོ་ལབ་ན་རེད་བ། ཉུང་ཤོས་ལ་ས་ཡ་7ཚེག་6་ཊ་རན་སི་ལེ་ཊི་བྱས་བཞག་རྒྱུ་ས་ཡ་7ཚེག6་དགོས་རེད། འོ་དེ་ཡོད་ན་རེད་བ། ང་ཚོ་གི་ཁོང་ཚོ་གི་ཊ་རན་སི་ལེ་ཊི་འདི་གི་མི་གི་མ་བྱས་ནི་མེ་ཤིན་ཊ་རན་སི་ལེ་ཤན་ལབ་ཡ་ཅིག་ཡོད་རེད། དེ་གི་ད་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་རེད་བ། འོ་དེ་གི་ ལས་ཀ་བྱེད་བྱས་ཨ་ནི་Google Translate འདི་ལ་སྐད་གསར་པ་བླུག་ཡ་ལས་སླ་པོ་ཡོད་རེད་བ། ད་ལྟ་ང་ཚོ་ལ་ད་བོད་ཡིག་ཐོག་ལ་ད་ང་ཚོ་གི་ནང་པའི་ཆོས་ཀྱི་དེབ་བསྒྱུར་བཞག་རྒྱུ་མང་པོ་ཡོད་རེད་དེ། འོ་དེ་ཡང་parallel translation ཡོད་མ་རེད་བ། ད་ཨིན་ཇི་ནས་ག་རེ་ལབ་པ་དེ་བོད་ཡིག་ཐོག་ནས་ཡོད་མ་རེད་བ། ལའང་ཚིག་གྲུབ་ནང་ལ། ཨ་ནི་འདི་བཞིན་ཏོག་ཙམ་དཀའ་ངལ་འདུག་ཨ་ནི་ཁ་སང་ང་ཚོ་རྡ་རམ་ས་ལ་ནས་གཞུང་ནས་མི་ཁ་ཤས་ཤིག་ཕེབས། ཨ་ནི་ང་ཚོ་ད་ལྟ་འདི་discussion ད་meeting ཚོགས་དང་ཚོགས་བཞིན་པ་ཡིན། ད་translate འདི་བོད་ཡིག་translate འདི་ང་ཚོ་གི་ད་ལོ་རྗེས་མ་ད་2020ནང་ལ་ད་སླེབས་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ལགས་འོང་། དེ་ནས་ད་བསོད་ནམས་ལགས་བཀའ་འདྲི་ཞུ་ཡ་མཐའ་མ་དེ་ཁྱོད་རང་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་ཅིག་གསུངས་གནང་དང་། ཅིག་འཚར་ལོངས་བྱུང་ས་ད་གསུངས་སོང་སྟེ་གཞི་རིམ་སློབ་སྦྱོང་དེ་ཚོ་ག་ནས་ག་ནས་གནང་ཡིན་པས། འཚར་ལོངས་བྱུང་སྟངས་དང་དེ་ཚོ་སྐོར་གྱི་ལོ་རྒྱུས་ཐུང་ཐུང་ཅིག་གསུངས་གནང་དང་། ལགས་འོང་། ད་འོ་དེ་སྔོན་ལ་ད་ལྟ་Google Translate སྐོར་ལ་སྐད་ཆ་ཅིག་ལབ་ཡ་ཡོད་རེད་བ། ད་ལྟ་website ལ་Google Search ལ་འགྲོ་ན་Translate Community ལབ་ཡ་ཅིག་ཡོད་རེད། Translate Community རེད་བ། འོ་དེ་ཕེབས་ན་རེད་བ། མི་སུ་བོད་སྐད་ཤེས་མཁན་སུ་ཡིན་ནའི་རེད་བ། ད་ལྟ་ང་ཚོ་གི་ད་ལྟ་ས་ཡ་བདུན་དགུ་ཅིག་ལབ་ཡོད་རེད་བ། འོ་དེ་Translate Community ནང་འགྲོ་ནས་ཁྱེད་རང་ཚོ་གི་Translate བྱེད་ཐུབ་ན་ང་ཚོ་ལ་ཕན་ཐོགས་ཆེན་པོ་འདུག་དེ་སུས་བྱེད་ན་འགྲིག་གི་ཡོད་རེད་ལགས། འོ་དེ་བྱས། ལགས་སོ། ང་རང་གི་background སྐོར་ལ་རེད་བ། ངའི་ནང་མི་ཕ་ཡུལ་ང་ཁམས་ནས་ཡིན་རེད་བ། ཁམས་དཀར་མཛེས་ནས་ཡིན། ཨ་ནི་དེ་ནས་ང་འཚར་ལོངས་བྱེད་ས་འབྲས་ལྗོངས་སི་ཀིམ་བྱས། ཨ་ནི་སློབ་སྦྱོང་བྱེད་ས་དེ་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ཡིན་ལགས་འོང་། ཨ་ནི་རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལ་ད་དེ་དུས་ང་ཚོ་སློབ་གྲྭ་འགྲོ་དུས་ཙམ་པ་ལ་ད་ཅིག་འཚོ་བ་གི་ཏོག་ཙམ་དཀའ་ངལ་ཡོད་རེད་དེ། ད་ཁ་ལག་འདྲ་བོ་སུ་བྱེད་ན་ཨ་ནི་ད་ན་ཚ་བྱུང་ན་ཏོག་ཙམ་དཀའ་ལས་ཡོད་རེད་དེ། ང་ཚོ་སློབ་སྦྱོང་ཡག་པོ་ཞེ་པོ་ཅིག་རག་སོང་རེད་བ། རྡོ་རྗེ་གླིང་བོད་གཞུང་སློབ་གྲྭ་ལ། ཨ་ནི་ང་འདི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། ད་རིང་ང་ཚོས་བཀའ་འདྲི་ཞུ་ས་དེ་Google ཚོང་གཉེར་ཁང་གི་ལས་འཆར་འགན་འཛིན་བསོད་ནམས་དོན་ལྡན་ལགས་ཡིན། བསོད་ནམས་ལགས་ཀྱིས་ང་ཚོའི་ལས་རིམ་ལ་ཕེབས་ཏེ་གནད་དོན་མང་པོའི་ཐད་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། སོ་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོའི་ཐེངས་རྗེས་མའི་ལས་རིམ་ནང་བསྐྱར་དུ་མཇལ་ཡོང་། ཚང་མ་བཞུགས་གདན་འཇགས་དགོས།